ཨོ་ད་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ད་ང་ཁ་སང་བསོད་ནམས་ལགས་དང་ཚེ་དཔག་གིས་ཁ་ལག་ཟ་བར་སྐད་བཏང་སོང་། གྲོགས་པོ་ཚོ་ཁ་ལག་ཟ་བར་འགྲོ། འདི་རྗེས་ལ་ཆུ་ག་ཅིག་དེ་ལྟད་མོ་བལྟས་ཡིན་ད། ཝ་ཊར་ཕོལ། ཀུར་གི་ཝ་ཊར་ཕོལ་དེ་ལྟད་མོ་བལྟས་ཡིན་འདུག་འདི་ཡག་པོ་གཟིགས་རོགས་གནང་། ལགས་སོ། ད་དེ་རིང་ང་ལ་ཞལ་ལག་ཞེ་མོ་མོག་མོག་རེད། ད་དེ་ལག་ཆ་ཞུ་སྟེང་ནས་རེད། ད་བསོད་ནམས་རེད། ད་དེ་རིང་ང་ལ་མོག་མོག་ཟ་ཡ་རེད། མོག་མོག་བཟོས་ཏེ་ཡོད། ད་ད་ལྟ་མོག་མོག་ཚར་སོང་། ད་མོག་མོག་དང་པོ་བཟོ་ཡ་རེད། དེ་ཆེད་ལ་ནི་དེ་ད་ལ་ས་ལད། ས་ལད་དེ། མོག་མོག་དེ་ད་དེ་ཆེད་ལ་སུབ་ད་དང་དེ་འདྲ་སོང་ལག་ཆུ་ལྟ་བའི་ས་དེར་ཤ་ད་དང་དེ་འདྲ་སོང་དེ་ཤ་དེ། ཝའོ། ད་གོ་ད་གོ་གོ་དེ། ཝའོ། ད་ཆི་ཉེ་པ་ད། ཨོ། 拜拜了。 ཅེ་ན་ལོ་རྒྱ་ས་དེ། ཨོ། ཙོག་དེ་ལས་ཁ་ཁ་ཁ། ཡ་ང་ཁ་ཅིག་ཌན་སི་ཁྲབ་ད། ང་ཤེས་ཁྲབ་ད། ཌན་སི་ཁྲབ། ཌིས་ཀོ། ཌིས་ཀོ་ཨེ་ཅི་ཀྲུ་ལ་ཁྲབ་ད། ཊེན་ཁ་ཅིག་ད་ཊེན་འགྲོ་མི་ད། ཊེན་བཏང་ད། ཊེན་བཏང་། བཏང་ས་ཊེན་ཡག་པོ་བཏང་། འདི་མ་རེད། དེ་འགྲོ་ས་ད། ང་ག་ཡི་ང་ག་འདུག་བྱམས་པ། ཤེས་རབ་འཁྲབ་དང་། ཁྱེད་མི་འདུག་ཨེ་ཁྱེད་ལྷ་མོ་ཨེ་འདི་ག་ཅིག་ལ་ཕོན་བཏང་དང་། རིན་པོ་ཆེ། སྐྱབས་པ་བླ་མེད་ཐམས་ཅད་རིན་པོ་ཆེ། བདེན་པ་བླ་མེད་དགེ་འདུན་རིན་པོ་ཆེ། སྐྱབས་གནས་དཀོན་མཆོག་གསུམ་ལ་མཆོད་པ་ཕུལ། ཞལ་ལག་མཉེས་པོ་གནང་གོ། ད་ཚང་མ་ཁ་ལག་ཡག་པོ་ཟ་ཤོག་ཝེ། རེད་པཱ་ལགས་ཀྱི་ལག་ཆུ་ལྟ་རེད་ལ་ཟ། ཁྱེད་རང་ཞལ་ལག་མཉེས་པོ་མཆོད། ཡ། ཨ་ནམ་ལག་པ་གི་བཅུད་ཅིག་ཡོད་རོ། བཅུད་དང་བྲོ་བ་ལོ་བྲོ་བ་ཏེས། པཱ་ལགས་ང་ལ་པཱ་ལགས་ང་པཱ་ལགས་ང་ལ་ལ་བེ་ལ་གོ། ཡ་ཡ། བེ་ལ་གོ། བེ་ལ་ང་ལི་ཀི། ཅི་མི་ཅི་རེད། ཨོ། ཅི་མེ། ཅི་མེ། ཅི་རི་མུར་གོ། Thank you, thank you. ཅིག་དེ་ལ་ཤ་ཁྱེད་ཚོ། ཁྱེད་ཚོ་ཁ་ལག་དེ་མོག་མོག་དྲངས་འདུག་ཡོད། བྲོ་བ་ཡོད་མ་རེད། ཁ་ལག་ཟ་ཤོག་ལ་ཟེར་ཏེ་གོ་ཡི་ཡོད། ཁ་ལག་ཟ། ཨམ་ཆུ། ཞལ་ལག་མཉེས་པོ་གནང་གོ། བྱམས་པ། ཞལ་ལག་མཉེས་པོ་གནང་གོ། ཨེ་ཁྱེད་ཚོ་ས་ལ་སུ་ཅི་ཟ་གི་མི་འདུག་ཨེ་ལ། ཇི་མི་ཤི་རི་ཟེར་ད། ཨོ་རེད། ཁྱེད་ཚོ་མི་འདུག་ཁ་ད་ཁ་སང་དོ་ཆར་པ་རྒྱག་ར་ཁ་སང་ཉི་མ། ཁ་སང་ད་ཆུ་ཚོད་20་ཙམ་ཅིག་ཆར་པ་རྒྱག་ར་ད་ཆུ་ད་དཀོན་མཆོག་གསུམ་ད་ཀུར་ར་ཆུ་དེ་འདྲ་ཆེན་པོ་ཆགས་ཤག་ཆུ་ཤུགས་ད་ད། གོམ་རྒྱུག་ན་འདི་ནས་ཕར་འགྲོ་ས་ཡོད་ད། ཕ་ཆུ་ཆུ་ལ་འགྲོ་ས་ཅིག་ཡོད་རེད། ཝ་ཊར་ཕོལ་ལྟད་མོ་ལྟ་ས་ཡོད་རེད་ཡ། ད་ཝ་ཊར་ཕོལ་གྱི་ཆུ་ད་ད་ཤུགས་ཆེ་ཡ་ད་ད། ཆུ་དེ་འདྲ་ཤུགས་ཆེན་པོ་ཆགས་ཤག་ཆུ་དེ་འདྲ་སྐྱེས་ད། ཆར་པ་རྒྱག་ཡ་མང་དྲགས་བྱས། ཧང་སང་འདུག་ནམ་རྒྱུན་ན་འདི་ནས་ཕར་ཕ་གི་བར་དུ་འགྲོ་ས་ཡོད་རེད་ཡ། འདི་ནས་མར་ལམ་ཁ་འདུག་ཨ། ཆར་པ་གི་ཡན་དུ་ཆགས་ཤག་ད་ཀུར་ག་ཅིག་ཆུ་དེ་སྲིད་ད་ལ་ཡེ་ན་མ་ད་ཆར་པ་ཤུགས་ཆེན་པོ་རྒྱག་ནི་མ་རྒྱག་ད་ཆུ་ད་ད། ཧང་སང་ཆུ་ཤུགས་ཆེན་པོ་ཆགས་འདུག་ད་ད། དཔེ་ཆར་པ་ཤུགས་ཆེན་པོ་རྒྱག་ད་ད་ཉི་མ་ཁ་ཤས་བྱུང་ད་ད། ད་དཀོན་མཆོག་གསུམ། ཆར་པ་རྒྱག་དང་མ་རྒྱག་ཆ་ལ། ནམ་རྒྱུན་ན་ཕ་གི་ཝ་ཊར་ཕོལ་དེ་ཝ་ཊར་ཕོལ་རྩར་འགྲོ་ས་ཡོད་རེད་ཡ། ཝ་ཊར་ཕོལ་རྩར་འགྲོ་ས་མི་འདུག་ད། ཆར་པ་རེད་ད། ད་ཝ་ཊར་ཕོལ་རེད་ད་དེ། ད་དེ་ཝ་ཊར་ཕོལ་རེད་ཆུ། ཆུ་ད། ཝ་ཊར་ཕོལ་གི་ཆུ་རེ་རེ་ཆགས་སོང་ལ། ཆུ་ཤུགས་ཆེ་བ་ད། འདི་ཆུ་ཆུང་ཆུང་དེ་འདྲ་ཤུགས་ཆེན་པོ་འདུག་ཝ་ཊར་ཕོལ་ད་ཝ་ཊར་ཕོལ། ད་ཀུར་ག་གི་ཝ་ཊར་ཕོལ་འདིར་ད་འོ་ནས། ཨ་ནི་ཤུགས་ཆེན་པོ་ད་ཆུ་ད་ཝ་ཊར་ཕོལ། ཝའོ་དེ། ད་ད་ཁེ་ཏོ་ཁེ་ཏོ་བྱེད་འདུག་ད་ཆུ་ད། དེ་ནས་ཆུ་ཞེ་དྲག་ཚ་བོ་ཆར་པ་རྒྱག་ཤག་ཆར་པ་ཡ་ཡེ་དུ་ཆ་རྒྱག་ར་ཁ་ཏོ་ཉི་མ་ཁ་ཏོ་རྒྱག་ད་ད་དུང་ཡར་སླེབས་སར་ཆུ་དེ། ཡ་ཡ་ལི་གོ་ད། ད་ད། ཧང་སང་གི་ཆུ་ཤུགས་ཆེན་པོ་རྒྱག་ཤག་ཝའོ། ད་ད་ད། ད་དེ་ལྟ་ག་ལས་མ་ཆུ་ག་འདྲ་འདུག་འདི། ག་འདྲ་ཆུ་འདུག་ད་ཆུ་ཤུགས་ཆེན་པོ་རྒྱག་ཤག་ཆར་པ་གི་ཆུ་ཡ་ཡེ་ཤུགས་ཆེན་པོ་རྒྱག་ཤག་ཨ་མ་མ་མ། ཆར་པ་ཡ་རྒྱག་ད་ཁ་ཐོག་མ་ན། ཆར་པ་རྒྱག་ན་འདི་རེད་ད། ཆར་པ་ཡ་ཡེ་རྒྱག་ཤག་ཆར་པ་དང་ད་ཤུགས་ཆར་པ་རྒྱག་དང་མ་རྒྱག་ཅི་ལ། ཨ་ཆུ་འདི་ཧང་སང་། ཆུ་ཡ་ཡེ་ཤུགས་ཆེན་པོ་རྒྱག་ཤག་ཆར་པ། ཨ་མ་མ་མ། ཉི་མ་གོ་མ་རྒྱག་འཇུག་འགྲོ་ཧ། ལམ་ཁ་དེ་ཡག་པོ་མི་འདུག་ཚང་མ་འདམ་པ་རེད་ཤག་ད། ད་ཡང་བི་ཌིའོ་ཅིག་བཟོ་དགོས་བསམ་སོང་ཨ། ད་འདི་གི་ད་མ་རྒྱུགས་ལེན་པ་ད། དེ་ཡབ་ཆེན་དེ་ཚོ་འདི་ཅིག་མི་འདུག་བི་ཌིའོ་བཟོ་གི་མི་འདུག་ལ་ས། བི་ཌིའོ་ཅིག་བཟོ་བསམ་སོང་། ཆར་པ་ག་འདྲ་འདུག་ཡ། ཝའོ་ཆར་པ་ཡང་ཤུགས་ཆེན་པོ་འདུག་ད་འོ་ཁ་སང་ཆུ་ཚོད་24་སྐོར་ཆར་པ་རྒྱག་སོང་། ཆར་པ་ཡ་ཡེ་ཤུགས་ཆེན་པོ་རྒྱག་སོང་། ད་ཆར་པ་དེ་རྒྱག་གི་སྐད་ངེས་ད། ཆུ་ཚང་མ་ཡར་སླེབས་ཚར་ཞིག་ད་བེད་ཁོ་རང་། ད་འགྲོ་ས་འགྲོ་མི་འདུག་ཡ། ནམ་རྒྱུན་ཡིན་ན་ཕ་གི་བསྡད་ས་ཡོད་རེད། ད་དེ་ཀུར་ལ་དེ་ཤུགས་ཆེ་ཧ་གོ་རེད་ཡ། ནམ་རྒྱུན་འདི་མ་ཚང་མ་རྡོ་འདི་འདྲ་ཡོད་རེད། ད་བསྡད་ས་གོ་མི་འདུག་ཆར་པ་ད་ད། ཆུ་ས་འདི་བ་འདི་སླེབས་ཚར་ཞིག་འདི། ནམ་རྒྱུན་འདི་མ་ཚང་མ་རྡོ་རེད་བ། རྡོ་སྒང་འདི་གོ་རེད་མི་འདི་ཚོ་ཡ། རྡོ་སྒང་འདི་པར་ཊི་བཏང་འགྲམ་འདྲ་བྱེད་པ། ད་འདི་ཆུ་ཚང་མ་གང་ཚར་ཞིག་ད་བསྡད་ས་མི་འདུག་ད་ཀུར་ལ་བསྡད་མཁན་ནི་ཁྱེད་རང་འདི་མ་ཡོང་མ་ཞིག་ད། ཆུ་ཡ་ཡེ་ད་ད་ཆར་པ། ཁ་སང་ཆར་པ་ཡིན། ནངས་པ་ཉི་མ་ཉིན་གང་ད་རེས་ཉི་མ་ཉིན་གང་ཆར་པ་རྒྱག་སོང་བ། ཁ་སང་ད་རེས་ས་ག་ད་རེས་གཟའ་སྤེན་པ་ཉི་མ། ད་རེས་གཟའ་ཉི་མ་རེད་བ། ཉི་མ་གཉིས་ཆར་པ་རྒྱག་རྒྱག་པ་ད། ཆུ་ཚོད་20་ཙམ་ཞིག་ཆར་པ་རྒྱག་སོང་ད། ད་རྒྱག་པའི་རྐྱེན་གྱིས་ད་ཆུ་དེ་འདྲ་ཆེན་པོ་ཆགས་སོང་། རྡོ་ཚང་མ་ལྡེམ་ཚར་ཞིག་རྡོ་གོ་མཐོང་ཡ་མི་འདུག Oh my god. ད་དེ་རི་དེ་འོང་ད་ལ་རི་དེ་ཟིག་ད། ཆུ་ག་ཆར་པ་ཆུ་ག་ཅིག་རྒྱག་ཚར་ཡིན་པ། ད་བི་ཌིའོ་རྒྱག་ཚར་ཡིན། ད་ཡང་གཞན་པ་ག་རེ་འདུག་ལྟ་འོང་པ་རེད། ད་རྒན་གོག་དེ་ཚོ་ལྟད་མོ་ལྟ་ག་སླེབས་དུ་ཤི་ཡ། ད་གང་ཡིན་ཟེར་ན་ཆུ་དེ་འདྲ་བྱུང་མ་མྱོང་དེ་འདྲ་ཆགས་རོ། ཆུ་ལྟ་ད། ཆུ་ཡ་ཡེ་ཤུགས་ཆེན་པོ་ཆགས་ཤི་ཡ། ཆར་པ་ཤུགས་ཆེ་དྲགས་ད། ཆུ་དེ་ཚད་ལས་བརྒལ་ཏེ་ཤི་ད། ཨ་ཅེ་ཡོད་ད་ནི་མ་ཞུ་གི་ཡོད། ཆུ་ལྟ་ད་ད། ཆུ་ཤུགས་ཆེ་ཡ། རང་ནི་མ་ཞུ་གི་ཡོད། ད་ཆུ་དེ་འདྲ་ཆགས་ཤི་ད། ཡ་ཡེ་ཆུ་ཤུགས་ཆེན་པོ། ཧང་སང་ཆུ་ཤུགས་ཆེན་པོ་འདུག་ཆུ་ད་ད། ཝ་ཊར་ཕོལ་རེད་ད་ད། ཀུར་ག་གི་ཝ་ཊར་ཕོལ། ཆུ་དེ་འདྲ་ཆེན་པོ་ཆགས་སོང་། ཆུ་དེ་ལྟད་མོ་ལྟ་དེ་འདྲ་རེད་ད། ཆུ་ད་ད། ཆུ་དེ་འདྲ་སླེབས་ད་ཆར་པ་རྒྱག་ར་རེད་གང་ནི་མ། ད་ཟམ་པ་ཐུག་འགྲོ་ཐུག་འགྲོ་ད་ཕག་ཏུ་ཟམ་པ་བཞག་ཐུག་རེད་ད། ཆར་པ་ཤུགས་ཆེ་དྲགས་ནི་ཡ། ཝའོ། ཆུ་ད་ད། ཆུ་ཤུགས་ཆེ་རུ་ཞུགས་འགྲོ་ཞིག་ཡ། ཁ་སང་ནས་ཡོད་ཀྱི་ད་ཆུ་ཡ་ཤུགས་ཆེན་པོ་ཆགས་ད། ད་རེས་ཆུ་འདི་གི་འདུག་ཨ་ད་ད་ད། འོན་ཏེ་ཨ་དེ་དྷ་མ་ཌེམ་ཟེར་གྱི་རེད། དྷ་མ་ཌེམ་ཟེར། ཁ་ཕའི་ཌེམ་ཆུ་སླེབས་འདུག་ཤག་དེ་ནས་ཌེམ་ལ་ཡོད། ཌེམ་ཆུ་ཡ་ཤུགས་ཆེན་པོ་སླེབས་འདུག་ཤག་དེ་གི་བི་ཌིའོ་ཞུ་ག་སླེབས་ཡིན་པ། གནམ་གཤིས་ད་དེ་ཆར་པ་རྒྱག་གནམ་གཤིས་དེ་དྭངས་སོང་། ད་ལྟ་དེ་དྷ་མ་ཌེམ་སླེབས་ཡིན་པ། གནམ་གཤིས་ཡག་པོ་འདུག་ཡ། གནམ་གཤིས་དེ་སྐྱེ་འོང་རེད་འདུག་ད་ད་ད་གང་གང་རེད་འདུག་ད་སྐྱེ་འདུག་ད་ད་གང་ས་ཡ་གནམ་གཤིས་ཡག་པོ་འདུག་དེ་མོ་ཊ་དེ་ཤར་ཤར་ཡིན་པ། ད་དེ་ལྟད་མོ་ནང་སླེབས་ཡིན། ཁོ་དེ་ཆུ་ད་ག་སླེབས་ཡིན་པ། ཆུ་དེ་ག་འདྲ་སླེབས་ཡིན་ན་བསམ། དེ་ང་བ་ཀུར་ལ་ཆུ་དེ་ཤུགས་ཆེན་པོ་ཞུགས་འདུག་ཡ། དེ་གི་ཆུ་སླེབས་ནས་ད་ག་སླེབས་ཡིན་པ། ཡ་ལ་ཆུ་ཤུགས་ཆེན་པོ་སླེབས་ཤག་ཡ། ཆུ་ཡ་ཡག་པོ་སླེབས་ཤག་ཡ། ཝ་ཊར་ཕོལ་ཡ། ཆུ་ཡ་ཡ་ཤུགས་ཆེན་པོ་སླེབས་ཤག་དྷ་མ་ཌེམ་ཟེར་གི་ཡ། སྨོན་ལམ་ཟེར་ཟམ་པ་དེ་འགྲམ་དེ་ཐིག་རེད། འགྲམ་དེ་དཔེ་ཆེན་པོ་རེད་ཤག་ད་གནམ་གཤིས། གནམ་གཤིས་ཡག་པོ་འདུག་གནམ་དང་། Wow, beautiful. གནམ་གཤིས་ཡག་པོ་ཆགས་ཤག་ཆར་པ་རྒྱག་དེ་རེད། གནམ་གཤིས་ཡག་འདུག་རི་དང་། ཆུ་དང་། འདི་མོ་བེལ་རྒྱག་དེ་མ་དེ་རིང་གོ་པྲོ་རྒྱག་ཡིན། ད་མོ་བེལ་དེ་ཡག་ས་རེད། ཛུམ་ཡག་པོ་འཐེན་འདུག་མོ་བེལ་དེ་རྒྱག་ཆུ་དང་། ཆུ་ཤུགས་ཆེ། ཆུ་ལུད་དེ་ཡོད་ད་རེད། འགྲམ་ནས་ཆུ་ལུད་དེ་ཟེར་ན་འགྲམ་དེ་འགྲོ། འགྲམ་ནས་ད་དགོང་དག་ཆུ་ལུད་ག་ཟེར་ཤུགས་ཆེ་རེད། ཝང་ལ་ཆུ་ཤུགས་ཆེ་གང་ཙམ་ཞིག་ཀུར་ལ་ད་ཁོ་རང་ཁྱི་འགྲོ་ཁྱི་འགྲོ་བྱེད་དེ་བྱེད་ཡ། ད་ང་བྲོས་ལེན་པ་ཚུར་ལ། ད་ཕ་ཡི་ཁྱི་འགྲོ་ན་ཚར་རོ་དེ་གི་ད། ཆུ་ད་ཆུ་ཡོད་ཤུགས་ཆེན་པོ་ལ་ཞིག་རེད། འགྲམ། འགྲམ་ཆུ་ལུད་ཡ། གནམ་གཤིས་ད་ལྟ། ཝའོ། གནམ་གཤིས་ཡང་སྐྱིད་པོ་ཞིག་ད་གནམ་གཤིས་གང་ཟེར་ལ། གནམ་གཤིས་དེ་ཡང་སྐྱིད་པོ་ཆགས་ཤག་ད་གོ་ན་ད་ནའོ་དེ་ཆར་པ་རྒྱག་དེ་སོ། ད་ད་དེ་ཆར་པ་ཐང་ཟེར་བ། མོ་ཊ་དེ་ཁྲིད་ལེན་པ་དེ་ཤ་ཡི་མོ་ཊ་དེ་ད། ཆུ། ཝ་ཊར་ཕོལ་རེད་ད་དུམ་བུ་སོང་ན། དགོང་དག་གི་གནམ་གཤིས་དེ་སྟོན་ར། ད་དགོང་དག་གི་གནམ་གཤིས་ག་འདྲ་ད་ལ་སྤྲིན་པ་དེ་ཚོ་ད་དེ་སྙིང་རྗེ། ཆར་པ་རྒྱག་ཡོད། ཉི་མ་གཉིས་ཆར་པ་རྒྱག་རྒྱག་པ་དེ་སོ། ད་ལྟ་ཆར་པ་ཆད་ཚར་ཟེར་ཡ། དེ་གི་ཡར་མི་འགྲོ་འགྲོ་ཟེར་འོང་སོང་ཉེ་རུང་གི་ད་ལ་རེད་དེ་ཚོ། སྤྲིན་པ། སྤྲིན་པ་དེ་ཚོ་ག་འདྲ་ཡག་པ་དེ་སོ། ཝའོ། ཨོ་ས་ཡ། ད་ལྟ་ཨོ་ཊོ་བན་འགྲོ་དེ་ཡང་དེ་སི་པིཌ་ག་ཚོད་འགྲོ་ད། སི་པིཌ་ལྟེ་བ་ནི་དེ་སི་ཡ། ཡ་200། ད་ལྟ་སི་པིཌ། 113། ཨོ་ད་ད་རིང་གི་བརྙན་ཐུང་དེ་འདི་རང་མཚམས་བཞག་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་གཟུགས་ལ་ཐུགས་ཅག་གནང་། ནི་མཐའ་དོན་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་བོད་རྒྱལ་ལོ།